ད་འདི་ནས་མར་གསུམ་པ་ལྷག་མ་བརྒྱད་དེ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ད་དེ་ལ་ནང་ཚན་གྱི་ཕར་ས་བཅད་བརྒྱད་འདྲ་བོ་བྱས། དེ་ནས་བདེན་དོན་གྱི་དེ་ནས་དེ་ཁོ་ན་ཉིད་ཟེར་ཡ་དང་། རྒྱུ་འབྲས་སུ་དེ་ཁོ་ན་ཉིད་ཟེར་ཡ། ཕྲ་རགས་སྒོ་ནས་བཞག་པའི་དེ་ཁོ་ན་ཉིད་ལ་སོགས་པ་ད་དེ་ནས་རྣམ་པ་བརྒྱད་ཡོད་པའི་ནང་ནས་དང་པོ་དེ་ནས་བདེན་པའི་གི་དོན་གྱི་ད་བདེན་པ་བཞི་ལ་སྦྱར་ནས་བཤད་ཡོང་གི་ཡོད་རེད། འོ་ད་དེ་ཚོ་དེ་ནས་མར་གསུངས་པ་རེད་གསུངས་རེད། རྩ་བའི་དེ་ཁོ་ན་ཉིད་ཇི་ལྟར་མི་རྟག་པ་ལ་སོགས་པ་རིག་པར་བྱ་ཞེ་ན། ད་ད་གིན་ཞུས་པ་ནང་བཞིན་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་གྱི་ཚིག་གསུམ་ཡོད་རེད་བ། དེ་ཚིག་གསུམ་པོ་དེ་དེ་ཚིག་ད་ལྟ་འདི་ཁྱད་ཆོས་བཞི་འདྲ་བོ་ཅིག་རེད་བ། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་བཞི། དེ་བཞི་པོ་དེ་མཚན་ཉིད་གསུམ་ལ་མར་སྦྱར་ནས་དེ་ནས་གསུངས་ཡོང་གི་ཡོད་རེད། དེ་ལ་མི་རྟག་དོན་ནི་མེད་དོན་དང་། སྐྱེ་ཞིང་འཇིག་པའི་མཚན་ཉིད་དང་། དྲི་བཅས་དྲི་མ་མེད་དོན་ཏེ། རྩ་བ་ཁོ་ནར་གོ་རིམས་བཞིན་ཞེས་བྱ་བ་གསུངས་ཏེ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་དེ་དང་དེ་ད་ཟག་བཅས་འཁོར་བ་གི་ཆོས་ཟེར་དགོས་ན་ཡང་འདྲ། ཡང་ན་དེ་ནས་ཅིག་རྒྱུ་དང་རྐྱེན་འདུས་བྱས་པའི་སྟོབས་ཀྱི་སྒོ་ནས་གྲུབ་བཞག་པའི་གི་ཆོས་ཟེར་དགོས་ན་འདྲ། ད་དེ་ཚོ་ཚང་མ་དེ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་མེད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནས་འདི་ནས་མར་མི་རྟག་དོན་ནི་མེད་པའི་དོན་དང་། དེ་བྱེད་དུས་ཙང་ནས་མི་རྟག་པ་ཟེར་ཡ་དེ་དོན་ངོ་མའི་ཆ་ནས་ག་རེ་གོ་དགོས་ཟེར་ན། ངོ་བོ་ཉིད་ཀྱི་སྒོ་ནས་གྲུབ་བསྡད་པ་མེད་པ་ཅིག་ལ་དེ་ནི་གོ་དགོས་རེད་གསུངས་པ། མི་རྟག་པའི་དོན་ནི་མེད་པའི་དོན་དང་། དེ་བཞིན་དུ་མི་རྟག་པ་ཟེར་ཡ་དེ་གི་དོན་དག་དེ་ག་རེ་ལ་གོ་དགོས་ཟེར་ན། སྐྱེ་ཞིང་འཇིག་པའི་མཚན་ཉིད་ཅན་ལ་གོ་དགོས་རེད་གསུངས་པ་རེད། དང་པོ་སྐྱེ་རྒྱུ་ཡོད་པ་མཐར་འཇིག་རྒྱུ་ཡོད་པའི་བདག་ཉིད་ཅན་ཅིག་ལ་མི་རྟག་པ་ཟེར་ནས་གསུང་གི་ཡོད་རེད། དེ་བཞིན་དུ་དེ་ནས་ཟེར་སྟངས་དེ་དྲི་མ་དང་བཅས་ཤིང་དྲི་མ་མེད་པའི་དོན་ཏེ། ད་དེ་གསུམ་པོ་དེ་ཡར་སྦྱར་རྒྱུ་རེད། དཔེར་ན་ཀུན་བརྟགས་ལ་སྦྱར་ཡོང་དུས་ཙང་ནས། ཀུན་བརྟགས་དེ་མི་རྟག་པ་རེད་ཟེར་དུས་ཙང་ནས་ཀུན་བརྟགས་དེ་མེད་པའི་རྒྱུ་མཚན་ལ་གོ་དགོས་རེད་གསུངས་པ་རེད། མི་རྟག་པའི་དོན་ནི་མེད་པའི་དོན་དང་ཟེར་ནས་མི་རྟག་པ་དེ་ཀུན་བརྟགས་ལ་སྦྱར། མི་རྟག་པ་དེ་གཞན་དབང་ལ་སྦྱར། མི་རྟག་པ་དེ་ཡོངས་གྲུབ་ལ་སྦྱར་ཡོང་དུས་ཙང་ནས་དང་པོ་དེ་ནས་མི་རྟག་པ་དེ་ཀུན་བརྟགས་ལ་སྦྱར་ཡོང་བ་ཡིན་ན་ག་འདྲས་གོ་དགོས་ཟེར་ན། མི་རྟག་པ་ཟེར་ཡོང་དུས་དེ་ནས་ཅིག་རང་གི་ངོ་བོའི་སྒོ་ནས་རྟག་པ་གྲུབ་བསྡད་མཁན་འདྲ་བོ། རང་གི་ངོ་བོའི་སྒོ་ནས་དེ་ནས་དེ་དང་དེ་ད་ཚུགས་ཐུབ་ཏུ་གནས་བསྡད་པ་ལྟ་བུ་དེ་འདྲ་ཞིག་མེད་སོང་བ་ཡིན་དུས་ཀུན་ཏུ་བརྟགས་པ་གང་ཡིན་པ་དེའི་དོན་ནི་མེད་པའི་དོན་རེད་ཟེར་ཡ་འདྲ་བོ། མི་རྟག་པའི་དོན་དེ་ཀུན་བརྟགས་ལ་སྦྱར་ན་མེད་དོན་ལ་སྦྱར་དགོས་རེད་གསུངས་རེད། དེ་ནས་མི་རྟག་པའི་གི་དོན་དེ་གཞན་དབང་ལ་སྦྱར་ཡོང་དུས་ཙང་ནས་གཞན་དབང་ཟེར་ཡ་དེ་ཁོ་ཅིག་ད་ལྟ་འདི་རྣམ་རིག་གི་ཆ་དེ་འདྲ་ཅིག་ཡིན་དུས་ཙང་ནས་སྐྱེ་བ་དང་འཇིག་པའི་བདག་ཉིད་ཅན་ཅིག་སྐྱེ་བ་དང་འཇིག་པའི་གི་མཚན་ཉིད་ཅན་ཅིག་རེད་དུ་ཡོད་རེད། དེ་ཡིན་ཙང་དེ་ནི་ད་ལྟ་འདི་གཞན་དབང་དེ་ལ་མི་རྟག་པ་སྦྱར་ཡོང་དུས་ཙང་ནས་ཡང་སྐྱེ་འཇིག་གི་རང་བཞིན་ཡིན་པ་ཅིག་ལ་དེ་ནི་སྦྱར་དགོས་རེད་གསུངས་པ། སྐྱེ་ཞིང་འཇིག་པའི་མཚན་ཉིད་ཅན་དང་། ད་དེ་ནས་མི་རྟག་པ་ཟེར་ཡ་དེ་ཡོངས་གྲུབ་ལ་སྦྱར་ཡོང་བའི་སྐབས་སུ། ད་ཡོངས་གྲུབ་ཁོ་རང་གི་ངོ་བོ་འགྱུར་བ་ཟེར་མཁན་མ་རེད་དེ། ཡིན་ན་ཆོས་ཅན་ལ་ལྟོས་ཡོང་བའི་སྐབས་སུ་མི་རྟག་པ་སྦྱར་གྱི་ཡོད་རེད་གསུངས་པ་རེད། དཔེར་ན་ཡོངས་གྲུབ་དེ་སོ་སོའི་སྐྱེ་བོ་གི་གནས་སྐབས་འདྲ་ཅིག་ཡིན་ན། དེ་ནས་ཆོས་ཉིད་དེ་དྲི་མ་དང་བཅས་པའི་གི་ཆོས་ཉིད་ཟེར་ཡ་འདྲ་བོ། དེ་ནས་ད་ལྟ་འདི་ད་ས་དང་བྱང་ཆུབ་སེམས་དཔའི་ས་དང་ལམ་ལ་གནས་ཡོང་བའི་སྐབས་སུ། དྲི་མ་དང་བཅས་པ་ཡང་ཡིན་པ། དྲི་མ་ཁ་ཤས་ཁ་ཤས་མེད་པ་ཡང་ཡིན་པའི་བདག་ཉིད་ཅིག་ཡིན་པ་འདྲ་བོ། སངས་རྒྱས་ཀྱི་ས་ལ་སླེབས་ཡོང་བའི་སྐབས་སུ་ཆོས་དབྱིངས་དེ་བཞིན་ཉིད་གང་ཡིན་པ་དེ་དྲི་མ་ཐམས་ཅད་དང་བྲལ་བའི་རང་བཞིན་ཅན་ཡིན་པ་དེ་འདྲ་ཅིག་ཡིན་དུས་ཙང་ནས་ངོ་བོ་ལ་མི་རྟག་པའི་གི་དོན་དུ་ཚང་གི་མ་རེད་དེ། ཡིན་ན་ཡང་རྣམ་པ་ལ་མི་རྟག་པའི་དོན་དུ་ཚང་ཡོང་གི་རེད་གསུངས་པ། དེ་ཡིན་དུས་ཙང་ནས་ད་དེ་འདྲ་ལ་སྦྱར་རྒྱུ་རེད་གསུངས་པ་རེད། དྲི་མ་དང་བཅས་ཤིང་དྲི་མ་མེད་པའི་དོན་ཏེ། རྩ་བའི་དེ་ཁོ་ན་ཉིད་གསུམ་པོ་དེ་ལ་ངོ་བོ་ཉིད་གསུམ་པོ་དག་དང་གོ་རིམ་བཞིན་དུ་དེ་ནས་དེ་ན་གོང་གི་མི་རྟག་པའི་དོན་དག་ཏུ་སྦྱར་དགོས་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་དེ་བྱས་ད་དེ་གི་དེ་ནས་མི་རྟག་པ་དེ་སྦྱར་བ་རེད། ད་དེ་ནས་འདི་ནས་མར་ད་ལྟ་འདི་ད་སྡུག་བསྔལ་རེད་བ། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་བཤད་ཡོང་དུས་དེ་འདྲ་བོ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་པོ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་སྦྱར་ཡོང་དུས་ཙང་ནས་ཡང་དེ་ནས་ད་ལྟ་འདི་སྡུག་བསྔལ་དེ་མཚན་ཉིད་གསུམ་ལ་ག་འདྲ་སྦྱར་དགོས་ཟེར་ན། ཀུན་བརྟགས་དང་གང་ཟག་དང་ཆོས་ལ་མངོན་པར་ཞེན་པའི་སྡུག་བསྔལ་ལེན་པ་དང་། ད་ཀུན་བརྟགས་ལ་དེ་ནས་ད་ལྟ་འདི་སྡུག་བསྔལ་དེ་སྦྱར་ཡོང་དུས་ཙང་ནས་ག་འདྲ་རེད་ཟེར་ན། ང་ཚོ་དེ་ནས་ཀུན་ཏུ་བརྟགས་ཡོང་དུས་གང་ཟག་ལ་མངོན་པར་ཞེན་ཡོང་གི་ཡོད་རེད། ཆོས་ལ་མངོན་པར་ཞེན་ཡོང་གི་ཡོད་རེད། དེ་འདྲ་བོ་གང་ཟག་དང་ཆོས་ལ་མངོན་པར་ཞེན་སོང་བ་ཡིན་ན་ད་སྡུག་བསྔལ་དེ་ང་ཚོ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་ཚུར་ལེན་བྱས་པ་ནང་བཞིན་ཆགས་ཡོང་གི་ཡོད་རེད་བ། དཔེར་ན་དེ་ནས་ད་ལྟ་འདི་དབུ་མ་འཇུག་པའི་ནང་གསུངས་འདུག་བ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་ཆུ་ག་དེར་འདུད་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་བདག་མེད་ལ་བདག་ཏུ་ཞེན། གཞན་མེད་ལ་གཞན་དུ་བཟུང་ཡོང་དུས་ཙང་ནས་ད་དེའི་དབང་གི་སྒོ་ནས་དེ་ནི་འཁོར་བའི་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱངས་ཡོང་གི་ཡོད་རེད། དེ་བྱས་ཙང་དེ་ནི་ཀུན་བརྟགས་དེ་སྡུག་བསྔལ་ཉེ་བར་ལེན་པའི་བདག་ཉིད་ཅན་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནི་དེའི་ཐོག་ནས་དེ་ནི་ད་ལྟ་འདི་ཀུན་བརྟགས་དེ་སྡུག་བསྔལ་ལ་སྦྱར་གསུངས་པ་རེད། སྡུག་བསྔལ་ལེན་པ་དང་། དེ་ཡིན་དུས་དཔེར་ན་རྒྱུ་ཡིན་པའི་ཆ་ནས་དེ་ནི་སྡུག་བསྔལ་ཟེར་གྱི་རེད། ད་གཞན་དབང་དེ་སྡུག་བསྔལ་གསུམ་གྱི་མཚན་ཉིད་ཡིན་པའི་རྒྱུ་མཚན་སྒོ་ནས། ད་ད་ལྟ་འདི་གཞན་དབང་ཟེར་ཡ་དེ་དཔེར་ན་མ་དག་གཞན་དབང་འདྲ་ཅིག་ཡིན་ན། དེ་ནི་ཡར་ཕུགས་གཏུགས་ཡོང་དུས་ཙང་ནས་ནི་ད་ལྟ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་རེད་དུ་ཡོད་རེད་བ། དེ་ནས་གནས་སྐབས་གནས་སྐབས་ཀྱི་ཚོར་བ་བདེ་བ་ལ་སོགས་པ་ལྟ་བུ་རྣམ་རིག་བདེ་བའི་གི་ཆ་འདྲ་བོ་ཅིག་ཡིན་ན་འགྱུར་བའི་སྡུག་བསྔལ་གྱི་ངོ་བོ་རེད། དེ་ནས་སྡུག་བསྔལ་གྱི་ཚོར་བ་ཁོ་ཡོང་བའི་སྐབས་འདྲ་ཅིག་ན་སྡུག་བསྔལ་གྱི་སྡུག་བསྔལ་ལྟ་བུ་དེ་འདྲ་ཅིག་ཆགས་སོང་དུས་ཙང་ནས་དེ་ནས་གཞན་དབང་གང་ཡིན་པ་དེ་སྡུག་བསྔལ་གསུམ་གྱི་མཚན་ཉིད་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་ད་ལྟ་འདི་ད་སྡུག་བསྔལ་རེད་གསུངས་པ་རེད། སྡུག་བསྔལ་གསུམ་གྱི་མཚན་ཉིད་ཡིན་པ་དང་། དེ་ནས་དེ་བཞིན་དུ་ཡོངས་གྲུབ་སྡུག་བསྔལ་དང་འབྲེལ་བའི་ཕྱིར་སྡུག་བསྔལ་བ་སྟེ། ད་ཡོངས་གྲུབ་དེ་ད་ལྟ་འདི་སྡུག་བསྔལ་དང་འབྲེལ་བ་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ད་ལྟ་འདི་ད་ཆོས་ཅན་གྱི་ཚུལ་གྱི་སྒོ་ནས་འབྲེལ་ཏེ་ཡོད་རེད་ད། ཁོ་རང་ངོ་བོ་ལ་སྡུག་བསྔལ་ལ་འབྲེལ་བསྡད་མཁན་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ཆོས་ཅན་གྱི་ཚུལ་གྱི་སྒོ་ནས། སྡུག་བསྔལ་གྱི་ཆོས་ཉིད་དེ་ཡོངས་གྲུབ་ཏུ་ཡོད་རེད། དེ་མ་ངེས་པའི་སྐབས་སུ་ད་སྡུག་བསྔལ་གྱི་རྣམ་པ་ཉིད་དུ་སྣང་ཡོང་གི་ཡོད་རེད་བ། འོ་ད་དེ་བྱེད་དུས་ཙང་ནས་ཡོངས་གྲུབ་དེ་སྡུག་བསྔལ་དང་འབྲེལ་བ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་སྡུག་བསྔལ་སྡུག་བསྔལ་བ་སྟེ། སྔ་མ་ལས་གཞན་དུ་འདོད་པ་ཡིན་ནོ་གསུངས། འདི་སྔ་མ་ལས་ཟེར་ཡ་འདི་ད་ཅི་གོང་དུ་མི་རྟག་པ་དང་དེ་ནི་མཚན་ཉིད་གསུམ་པོ་སྦྱར་ཚུལ་ལས་ཡང་གཞན། དེ་ནི་ད་འདི་སྡུག་བསྔལ་དང་སྦྱར་ཚུལ་ད་འདི་འདྲ་བྱས་ནས་དེ་ནི་སྦྱར་དགོས་རེད་ཟེར་ཡ། ད་དེ་གི་དེ་ནི། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་སྡུག་བསྔལ་ལ་སྦྱར་ཚུལ་ཡིན་པ་རེད། འོ་དེ་འདྲ་གཅིག་རེད། ད་དེ་ནས་ད་ལྟ་འདི་ཡང་འདི་ནས་མ་དེ་ནས་ད་ལྟ་འདི་སྟོང་པ་ལ་སྦྱར་ཚུལ་རེད། མི་རྟག་སྡུག་བསྔལ་སྟོང་ཟེར་གི་རེད་བ། ད་ཡང་སྟོང་པ་ཉིད་གསུམ་ནས་ག་འདྲ་རེད་ཟེར་ཡོང་དུས་ཙང་ནས་ད་ལྟ་འདི་ཀུན་བཏགས་ཀྱི་མཚན་ཉིད་ནི་རྣམ་པ་གང་གིས་ཡང་ཡོད་པ་མ་ཡིན་པས་དངོས་པོ་མེད་པ་སྟོང་པ་ཉིད་དང་། ད་དངོས་པོ་མེད་པ་སྟོང་པ་ཉིད་ཟེར་ཡ་གཅིག་དང་། དེ་བཞིན་དུ་དེ་ནས་ད་ལྟ་འདི། དེ་ཡི་དངོས་པོ་མ་ཡིན་པའི་སྟོང་པ་ཉིད་ཟེར་ཡ་གཅིག་དང་། རང་བཞིན་གྱིས་སྟོང་པ་ཉིད་ཟེར་ན་ད་སྟོང་ཉིད་རྣམ་པ་གསུམ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས། དེ་ནས་ཀུན་བཏགས་འདྲ་ཅིག་ཡིན་ན་སྟོང་པ་ཉིད་རེད་ཟེར་ཡ་དེ་ཁོ་རང་གི་ངོ་བོ་སྟེང་ནས་གྲུབ་པ་ཅིག་མེད་པ་ཡིན་དུས་ཙང་ནས་དེའི་སྒོ་ནས་དེ་ནས་ཀུན་བཏགས་ངོ་བོ་ཉིད་ཀྱིས་སྟོང་པ་ཟེར་ཡ་དེ་གསུངས་རེད། དེ་ཡིན་དུས་ཀུན་བཏགས་ཀྱི་མཚན་ཉིད་ནི་རྣམ་པ་གང་གིས་ཀྱང་ཡོད་པ་མ་ཡིན་པས་ན་དངོས་པོ་མེད་པ་སྟོང་པ་ཉིད་དང་། ད་ད་ལྟ་འདི་བྱམས་ཆོས་དང་དེ་ནས་ཅིག་དབུ་མ་གཞན་སྟོང་གི་ལུགས་འདྲ་བོ་གཙོ་བོ་བྱས་ཡོང་དུས་ཙང་ནས་འཁོར་ལོ་བར་པ་ནས་བཤད་པ་དང་དེ་བཞིན་དུ་དབུ་མ་རིགས་ཚོགས་ནས་བཤད་པའི་གི་སྟོང་པ་དེ་ད་ད་ལྟ་འདི་ཀུན་བཏགས་ཀྱིས་སྟོང་པའི་གི་སྟོང་ཉིད་གཅིག་པུ་མ་གཏོགས་དེ་ནས་སྟོང་ཉིད་མཐར་ཐུག་པ་དེ་ཚོ་དངོས་བསྟན་བྱས་ནས་དེ་ནས་ཞེ་དྲག་གསུང་གི་ཡོད་མ་རེད་ཟེར་ད་དེ་གསུང་གི་ཡོད་རེད། ད་ལྟ་འདི་ནས་དཔེར་ན་དབུ་མ་ད་ལྟ་འདི་ད་རྩ་འཇུག་ལ་སོགས་པའི་སྐབས་འདྲ་ཅིག་ཡིན་ན་གཟུགས་ནས་རྣམ་མཁྱེན་འདུས་པའི་ཤེས་བྱའི་ཆོས་ཐམས་ཅད་དེ་རང་གི་ངོ་བོ་རྡུལ་ཙམ་ཡང་གྲུབ་པ་མིན་པ་ཡིན་པའི་རྒྱུ་མཚན་སྒོ་ནས་སྟོང་ཉིད་ཟེར་ནས་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད་བ། དེ་འདྲ་བོ་ད་རང་གི་ངོ་བོ་སྟོང་པ་ཉིད་ཟེར་ཡ་དེ་རེད། ད་ལྟ་འདི་རང་གི་ངོ་བོ་སྟོང་པ་ཉིད་དེ་ཀུན་བཏགས་ཀྱི་སྟོང་ཉིད་དེ་རེད་མ་གཏོགས་པའི་གཞན་དབང་དང་ཡོངས་གྲུབ་ཀྱི་སྟོང་ཉིད་དེ་ལ་སྦྱར་གྱི་ཡོད་མ་རེད། འོ་ད་དེ་རེད། དེ་ཡིན་དུས་ཀུན་བཏགས་ཀྱི་མཚན་ཉིད་ནི་རྣམ་པ་གང་གིས་ཀྱང་ཡོད་པ་མ་ཡིན་པས། ད་ཀུན་བཏགས་ཟེར་ཡ་དེ་ཅིག་ཕྱོགས་ག་འདྲས་ཅིག་ནས་བསམ་བློ་བཏང་བཞག་པ་ཡིན་ན་ཡང་རང་གི་ངོ་བོ་རྡུལ་ཙམ་ཡང་གྲུབ་པ་ཡོད་པ་མེད་པ་ཡིན་དུས་ཙང་ནས་དངོས་པོ་མེད་པ་སྟོང་པ་ཉིད་ཟེར་ཡ་དེ་རེད། དངོས་པོར་གྲུབ་པ་མེད་པ་སྟོང་པ་ཉིད། དེ་ནས་གཞན་དབང་གི་མཚན་ཉིད་ནི། ཇི་ལྟར་ཀུན་བཏགས་པ་དེ་ལྟར་མེད་ཀྱི། ཡེ་ཤེས་མེད་པ་མ་ཡིན་པས་ན་དངོས་པོ་མེད་པ་དེའི་དངོས་པོ་མ་ཡིན་པའི་སྟོང་པ་ཉིད་དང་། ད་གཞན་དབང་དེ་གཞན་སྟོང་བཤད་ཡོང་གི་འདུག་བ། གཞན་དབང་གཞན་སྟོང་ག་འདྲ་བཤད་སོང་བ་རེད་ཟེར་ན། ཀུན་བཏགས་པ་དེ་ལྟར་མེད་ཅེས་ཀུན་བཏགས་ཀྱིས་སྟོང་དུ་ཡོད་རེད་ཟེར་གྱི་རེད། ཡེ་ཤེས་ཁོ་རང་ད་དཔེར་ན་དག་པ་གཞན་དབང་ལ་སོགས་པ་འདྲ་བོ་ཅིག་ན་གཟུང་འཛིན་གཉིས་སྟོང་གི་ཡེ་ཤེས་དེ་དག་མེད་པ་མ་རེད། གཟུང་འཛིན་གཉིས་སྟོང་གི་ཡེ་ཤེས་དེ་ཅིག་བདེན་གྲུབ་ཡོད་ཟེར་ནས་པའི་དབུ་མའི་གི་རིགས་པས་ཀྱི་བརྟགས་ཤིང་དཔྱད་པའི་སྒོ་ནས་བདེན་གྲུབ་རྙེད་རྒྱུ་ཡོད་པ་དེ་འདྲས་ཅིག་ད་གསུང་གི་ཡོད་མ་རེད། དེ་ཡིན་ན་འཕགས་པ་རྣམས་ཀྱིས་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ཅིག་ཐ་སྙད་ལ་རྣམ་གཞག་བྱེད་དགོས་རེད། འཕགས་པ་རྣམས་ཀྱིས་རྗེས་ཐོབ་གནས་སྐབས་སུ་རྣམ་གཞག་དེ་འདྲས་ཅིག་བྱེད་དགོས་རེད། དེ་ཡིན་དུས་ཙང་ནས་ཡེ་ཤེས་མེད་པ་མ་ཡིན་པས་ན། དངོས་པོ་མེད་པ། དངོས་པོ་མེད་པ་ཟེར་དུས་ཐམས་ཅད་ཀུན་བཏགས་ཀྱི་སྟོང་ཉིད་དེ་ཡིན་པ། ཀུན་བཏགས་ཀྱི་སྟོང་ཉིད་དེའི་དངོས་པོ་མ་ཡིན་པའི་སྟོང་པ་ཉིད་དང་། ཀུན་བཏགས་ཀྱི་ངོ་བོར་མ་གྲུབ་སོང་བ་ཡིན་དུས་ཙང་ནས་དངོས་པོ་མ་ཡིན་པའི་དེ་ནས་སྟོང་པ་ཉིད་ཟེར། ད་གཞན་དབང་ལ་དེ་འདྲ་བྱས་ནས་དེ་འདྲ་སྦྱར་དགོས་རེད་གསུངས་པ། ཡང་གཞན་དབང་སྟོང་པ་ཟེར་ཡིན་དུས་ཙང་ནས་དབུ་མ་ད་ལྟ་འདི་རང་སྟོང་པའི་གི་སྐབས་ནས་སྦྱར་བ་ནང་བཞིན་བྱས་ནས་གཞན་དབང་གཞན་དབང་གིས་སྟོང་། ཀུན་བཏགས་ཀུན་བཏགས་ཀྱིས་སྟོང་། ཡོངས་གྲུབ་ཡོངས་གྲུབ་སྟོང་ཟེར་ཏེ་སྟོང་ཉིད་དུ་སྦྱར་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་སྟོང་པ་ལ་སྦྱར་ཡོང་བའི་སྐབས་སུ་སྟོང་པ་ལ་སྦྱར་ཚུལ་ཁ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 ་སྦྱར་དགོས་རེད་གསུངས་པ་རེད། ཀུན་བཏགས་ཡིན་ན་རང་གི་ངོ་བོ་མ་གྲུབ་པ། གཞན་དབང་འདྲ་ཅིག་ཡིན་ན་དེ་ནི་མཚམས་མཚམས་འདི་གསུངས་འདུག་བ། ཀུན་བཏགས་རང་གི་ངོ་བོ་མ་གྲུབ་པ། གཞན་དབང་སྐྱེ་བའི་ངོ་བོ་མ་གྲུབ་པ། ཡོངས་གྲུབ་དོན་དམ་པར་ངོ་བོ་མ་གྲུབ་པ་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ན་ཡང་སྦྱར་རྒྱུ་ཡོད་རེད། དེ་བྱེད་དུས་ཙང་ད་འདི་ནས་དངོས་པོ་མེད་པ་དེ་ཡི་དངོས་པོ་མ་ཡིན་པ་སྟོང་པ་ཉིད་དང་། དངོས་པོ་མེད་པ་དེ་ཀུན་བཏགས་རེད་བ། ཀུན་བཏགས་དེ་གི་དངོས་པོར་གྲུབ་པ་མེད་པ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་སྟོང་པ་ཉིད་ཟེར་གཞན་གྱི་སྟོང་པ་ཉིད་རེད་གསུངས་པ་རེད། དེ་ནས་ཡོངས་སུ་གྲུབ་པའི་མཚན་ཉིད་ནི་སྟོང་པ་ཉིད་ཀྱི་ངོ་བོ་ཉིད་ཁོ་ན་ཡིན་པས་རང་བཞིན་གྱིས་སྟོང་པར་འདོད་པའོ། ད་ཡོངས་གྲུབ་ཀྱི་མཚན་ཉིད་དེ་ག་རེ་ཟེར་ན། ད་ལྟ་འདི་གཟུང་འཛིན་གཉིས་ཀྱིས་སྟོང་བསྡད་པའི་གི་ད་ངོ་བོ་མཐར་ཐུག་པ་དེ་ཡིན་གསུངས་དུས་ཙང་ནས་དེ་ནི་དེ་ལ་རང་བཞིན་གྱིས་སྟོང་པ་ཉིད་ཟེར་བཤད་དགོས་རེད་གསུངས་པ། ད་ཡོངས་གྲུབ་ཀྱི་སྟེང་དུ་གཟུང་འཛིན་གཉིས་ཀྱིས་སྟོང་དུ་ཡོད་རེད་བ། འོ་ད་དེ་ཡིན་དུས་དེ་ལ་རང་བཞིན་གྱིས་སྟོང་པ་ཉིད་ཟེར་བཤད་པ་རེད་ཞེས་པ། ད་དེ་དེ་ནི་ད་ལྟ་འདི་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་རྣམ་པ་གསུམ་པོ་དེ་མཚན་ཉིད་གསུམ་པོ་དེ་ལ་སྦྱར་ཚུལ་དེ་འདྲ་གཅིག་རེད། ད་དེ་ནས་འདི་ནས་མ་བདག་མེད་སྦྱར་ཚུལ་རེད། ཡང་བདག་མེད་གསུམ་ནས་ད་བདག་མེད་པ་གསུམ་ཟེར་དུས་ཙང་ནས་ད་ལྟ་འདི་མཚན་ཉིད་ཀྱི་བདག་མེད་ཟེར་ཡ་གཅིག་དང་། མི་མཐུན་པའི་མཚན་ཉིད་ཀྱི་བདག་མེད་པ་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ངོ་བོ་ཉིད་ཀྱི་བདག་མེད་པ་ཟེར་ན་བདག་མེད་རྣམ་པ་གསུམ་གསུངས་རེད། ད་དེ་ཡིན་དུས་དང་པོ་ཀུན་བཏགས་ཀྱི་བདག་མེད་ཚུལ་ག་འདྲ་རེད་ཟེར་ན། ཀུན་ཏུ་བརྟགས་པའི་ངོ་བོ་ཉིད་ནས་ཁོ་རང་མཚན་ཉིད་ཀྱིས་གྲུབ་པ་གཏན་ནས་མེད་སོང་བ་ཡིན་དུས་ཙང་ནས་མཚན་ཉིད་དེ་ཡི་དེ་ནི་བདག་མེད་པ་དང་། ད་མཚན་ཉིད་ཀྱིས་གྲུབ་པའི་དེ་ནི་བདག་མེད་པ་ཟེར་དེ་རེད། བདག་མེད་པ་དང་། གཞན་དབང་ལ་རང་གི་མཚན་ཉིད་ཀྱི་སྒོ་ནས་ཡོད་ཀྱང་གསུངས་པར་ད། གཞན་དབང་ཐ་སྙད་དུ་ཡོད་དགོས་རེད་བ། དེ་ཡོད་པ་རེད་དེ། ཡིན་ན་ཡང་ཇི་ལྟར་ཀུན་ཏུ་བརྟགས་པ་ལྟར་དུ་མེད་པ་ཡིན་དུས། དེ་དང་མི་མཐུན་པའི་གི་མཚན་ཉིད་ཀྱི་དེའི་བདག་མེད་པ་དང་། དེ་དང་མི་མཐུན་པ་ཟེར་ན་གཞན་དབང་དེ་དང་མི་མཐུན་པའི་མཚན་ཉིད་དེ་ཀུན་བཏགས་རེད། ཀུན་བཏགས་དེ་ཡི་བདག་དེ་གཞན་དབང་དུ་སྟོང་སོང་བ་ཡིན་དུས་ཙང་ནས་མི་མཐུན་པའི་མཚན་ཉིད་ཀྱི་དེ་ནི་བདག་མེད་པ་ཟེར་དེ་རེད། དེའི་བདག་མེད་པ་དང་། དེ་ནས་ཡོངས་སུ་གྲུབ་པ་ནི་ངོ་བོ་ཉིད་ཀྱི་བདག་མེད་པ་གསུངས་པ། ད་ཡོངས་གྲུབ་ཁོ་རང་གི་ངོ་བོ་ལ་གཟུང་འཛིན་གཉིས་ཆར་གྱི་དེ་ནི་སྟོང་སོང་བ་ཡིན་དུས། འོ་ད་དེའི་རྒྱུ་མཚན་སྒོ་ནས་དེ་ནི་ངོ་བོ་ཉིད་ཀྱི་བདག་མེད་པ་ཟེར་དེ་བསྟན་པ་རེད། བདག་མེད་པ་སྟེ། རང་གི་མཚན་ཉིད་ཀྱི་དེའི་བདག་མ་ཡིན་པ་བསྟན་པ་ཡིན་པ། དེའི་ཕྱིར། དེ་ནས་ད་ལྟ་འདི་ད། ཀུན་བཏགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་པོ་དེ་སྡུག་བསྔལ་བདེན་པ་ལ་སྦྱར་ན། འོ་ད་དེ་ལྟ་བུའི་ཚུལ་གྱི་སྒོ་ནས་དེ་ནི་སྡུག་བསྔལ་བདེན་པ་ལ་སྦྱར་དགོས་རེད། དེ་ཕྱིར་སྡུག་བསྔལ་བདེན་པར་འདོད་དོ་གསུངས། འོ་ད་དེ་འདྲ་ཡིན་དུས། དེ་ནི་ད་ལྟ་འདི་མཚན་ཉིད་གསུམ་པོ་དེ་སྡུག་བསྔལ་བདེན་པ་ལ་འགྲོ་ཚུལ་དེ་འདྲ་རེད། ད་དེ་ནང་བཞིན་དེ་ནི་མ་ཀུན་འབྱུང་བདེན་པ་ལ་འགྲོ་ཚུལ། ལམ་གྱི་བདེན་པ་ལ་འགྲོ་ཚུལ། འགོག་བདེན་ལ་འགྲོ་ཚུལ། ད་དེ་འདྲ་བྱས་ནས་བདེན་བཞི་ལ་སྦྱར་ནས་དེ་ནི་མཚན་ཉིད་རྣམ་པ་གསུམ་པོ་དེ་བཤད་པ་ཡིན་པ་རེད། འོ་ད་དེ་ཡན་ཆད་དེ་གི་དེ་ནི་སྡུག་བསྔལ་བདེན་པ་ལ་མཚན་ཉིད་རྣམ་པ་གསུམ་པོ་དེ་སྦྱར་བ་ཡིན་ཟེར། སྡུག་བསྔལ་བདེན་པའི་ཁྱད་ཆོས་རྣམ་པ་བཞི་ལ་སྦྱར་སོང་། འོ་དེ་རེད། སྡུག་བསྔལ་བདེན་པར་འདོད་དོ་གསུངས། དེ་ན་བཞག་ན།